2015ཕྱི་ཟླ་12ཚེས་19ཉིན་གྱི་བོད་ཀྱི་སྒྲ་སྙན་གསར་འགྱུར་ལས་རིམ་དབུ་འཛུགས་ཞུ་གི་ཡིན། དེ་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་གསར་པ་ལེགས་གྲུབ་ཀྱི་སྒོ་འབྱེད་རྟེན་འབྲེལ་མཛད་སྒོར་དབུ་བཞུགས་མཛད་དེ་བཀའ་སློབ་སྩལ་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོར་ཚད་མ་རྣམ་འགྲེལ་གྱི་བཀའ་ཁྲིད་སྩལ་བ། ཕྱི་ལོ་2015ཟླ་བ་12ཚེས་19ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་སྒར་དུ་རྟེན་གཞི་བྱས་པའི་བྱེས་ཀྱི་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོ་དཔལ་གྱི་བདེ་ཆེན་ཕྱོགས་ལས་རྣམ་པར་རྒྱལ་བའི་གླིང་གི་གཙུག་ལག་ཁང་གསར་པ་རྟེན་དང་བརྟེན་པར་བཅས་པ་ལེགས་གྲུབ་ཟིན་པའི་སྒོ་འབྱེད་རྟེན་འབྲེལ་གྱི་དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བཀའ་སློབ་སྩལ་སོང་། དེ་ཡང་ཐེངས་འདིའི་དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་འཇམ་མགོན་རྒྱལ་བའི་གདུང་ཚབ་ཆེན་མོ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། ཤར་བྱང་ཆོས་རྗེ་རྣམ་གཉིས། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གཞན་ཡང་རིས་མེད་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམ་པའི་སྐུ་ཚབ་རྣམ་པ་དང་མཁན་བླ་སྤྲུལ། བཀྲ་ཤིས་ལྷུན་པོའི་མཁན་པོ་དཀའ་ཆེན་བློ་བཟང་ཚེ་བརྟན་མཆོག་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་འཛིན་པ་ཝ་ཇུ་བྷའི་རུ་དཱ་བྷའི་ཝ་ལ། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་བཞིན་ཆོས་རིག་དང་བདེ་སྲུང་བཀའ་བློན་རྣམ་གཉིས་དང་སྤྱི་འཐུས། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཕེབས་པའི་སྐུ་མགྲོན། དེ་བཞིན་ཆོས་རའི་ཕྱི་ནང་ཕྱོགས་བཞིར་འདུ་བའི་དད་ལྡན་སྐྱ་སེར་ཁྲི་ཕྲག་བརྒལ་བ་མཉམ་འཛོམས་གནང་འདུག་མཛད་སྒོའི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གདུང་རྒྱབ་སྤོས་སྣེ་སེར་སྦྲེང་དང་བཅས་གཟིམ་ཆུང་ཉི་འོད་འཁྱིལ་ནས་མཛད་སྒོ་གནང་ཡུལ་གཙུག་ལག་ཁང་གི་གསུང་ཆོས་ར་བར་གདན་ཞུ་གནང་མཚམས། སྦེལ་ཀོབ་ལྷ་མོ་ཚོགས་པས་བཀྲ་ཤིས་ཞོལ་པ་འཁྲབ་སྟོན་དང་སྦྲགས། བོད་ཁྱིམ་རོལ་ཆ་སྡེ་ཚན་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་རྔ་རོལ་དང་བཅས་འབུལ་ལམ་ཞུས། དེ་ནས་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོའི་དགེ་འདུན་པས་ཤིས་ཚིག་གསུང་འདོན་གནང་བ་དང་། ཕྱོགས་མཚུངས་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོའི་མཁན་པོ་དཀའ་ཆེན་བློ་བཟང་ཚེ་བརྟན་ལགས་ཀྱིས་མཛད་སྒོ་དང་འབྲེལ་བའི་ཆོས་སྡེ་བཀྲ་ཤིས་ལྷུན་པོའི་སྔ་ཕྱིའི་བྱུང་རིམ་དང་། རྒྱལ་མཆོག་ཡབ་སྲས་གཉིས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ། ལྷག་པར་དེ་ལྟ་བུ་གཙུག་ལག་ཁང་ཞིག་བསྒྲུབ་པ་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ཡིན་ཞེས་སོགས་ཀྱི་གསུང་བཤད་གནང་སོང་། དེ་རྗེས་གཞིས་བྱེས་གདན་ས་བཀྲ་ཤིས་ལྷུན་པོའི་མཁན་བླ་འདུས་མང་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཡི་གྱ་སྟོན་གྱི་རྟེན་འབྲེལ་དང་འབྲེལ་བའི་བཀའ་དྲིན་རྗེས་དྲན་གྱི་འབུལ་རྫས་གཟེངས་བསྟོད་རྟགས་མ་དང་། ཙན་དན་དཀར་པོ་ལས་གྲུབ་པའི་རྗེ་དགེ་འདུན་གྲུབ་པའི་སྣང་བརྙན་བཅས་འདེགས་འབུལ་ཞུས་སོང་། དེ་རྗེས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་ལེགས་གྲུབ་བྱུང་བར་བཀའ་ཤག་ངོས་ནས་འཚམས་འདྲི་དང་དགའ་བསུ་ཞུས་པ་དང་སྦྲགས་གསུང་བཤད་གནང་དོན། ད་ལྟ་བཀྲ་ཤིས་ལྷུན་པོ་གི་མཁན་རིན་པོ་ཆེ་ནས་གསུངས་པ་ལྟར། རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་དང་ཨ་ནི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་བར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ནས་བོད་ཀྱི་བསྟན་སྲིད་མི་རིགས་ཆེད་དུ་ལོ་རྒྱུས་ནང་ལ་འཁོད་ཡ་ཡོད་པའི་གི་ཧ་ལས་པའི་གྲུབ་འབྲས་སྨིན་བཞག་པའི་གི་གདན་ས་ཞིག་ཆགས་ཡོང་གི་ཡོད་རེད། ད་རིང་འདིར་འདུ་ཁང་འདི་གསར་རྒྱག་བྱེད་ཐུབ་པ་འདི་ལ་བཀའ་ཤག་ནས་བསྔགས་བརྗོད་ཞུས་པ་དང་སྦྲགས། ད་ག་ནང་བཞིན་བཀའ་ཤག་ཐོག་ནས་ཡིན་པ་ཡིན་ན་ཡང་མཐུན་འགྱུར་སྦྱར་ཡ་གི་འབད་བརྩོན་ཞུས་ཡོད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་རིམ་པ་དང་པཎ་ཆེན་སྐུ་ཕྲེང་རིམ་པ་གཉིས་བར་དུ་ལ་ཡང་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་པཎ་ཆེན་སྐུ་ཕྲེང་རིམ་པ་ཐོག་ནས་ཡིན་པ་ཡིན་ན་ཡང་བོད་མི་རིགས་བསྟན་སྲིད་དོན་དག་ལ་སྐུ་ལས་བསྐྱོན་བཞག་པའི་གི་རླབས་ཆེན་གྱི་མཛད་འཕྲིན་བྱུང་བཞག་པའི་གི་བླ་ཆེན་ཆགས་ཡོང་གི་ཡོད་རེད། ད་དམིགས་བསལ་སྐུ་ཕྲེང་10པ་ནས་གཞི་རྩའི་གནས་སྟངས་ཀྱི་འོག་ལ་བོད་ལ་བཞུགས་དགོས་ཆགས་པ་རེད་དེ། ཡིན་ན་ཡང་བོད་བསྟན་སྲིད་མི་རིགས་ཆེད་དུ་ཧ་ལས་པའི་སྐུ་ལས་བསྐྱོན་བྱས། ཚང་མས་ཀྱི་མཁྱེན་པའི་ད་ཡིག་འབྲུ་ཁྲི་བདུན་བྱས་བྱས་སྙན་ཞུ་འདི་རྒྱ་ནག་གི་འགོ་ཁྲིད་ལ་ཕུལ་བྱས། འདི་ལ་བརྟེན་ནས་ཁོང་ཡིན་པ་ཡིན་ན་ཡང་བཙོན་ཁང་ལ་ཡུན་རིང་པོ་ཞིག་བཞུགས་དགོས་ཆགས་པ་རེད། ཡིན་ནའི་འདིའི་ནང་ལ་ཡིག་འབྲུ་ཁྲི་བདུན་ནང་ལ་བོད་ནང་ཆོས་དད་རང་དབང་མེད་པ། མནར་གཅོད་བཏང་གི་ཡོད་པ། དགོན་སྡེ་ཁག་98་གཏོར་བཤིག་བཏང་བཞག་པ། མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་པ། འདི་གས་འདི་སྙིང་སྟོབས་ལྡན་པའི་ཐོག་ནས་ཨ་ནི་སྙན་ཞུ་ཕུལ་བཞག་པ་ཆགས་ཡོང་གི་ཡོད་རེད། ཁོང་བཙོན་ཁང་ནས་གློད་གྲོལ་གནང་ཚར་བའི་རྗེས་སུ་ཡིན་པ་ཡིན་ན་ཡང་བསྟན་སྲིད་མི་རིགས་དོན་དག་ལ་ཧ་ལས་པའི་སྐུ་ལས་བསྐྱོན་པ་རེད། ད་ག་ནང་བཞིན་དགོངས་པ་རྫོགས་ཚར་བའི་རྗེས་སུ་དགེ་འདུན་ཆོས་ཀྱི་ཉི་མ་ལ་ཡང་སྲིད་ངོས་འཛིན་གནང་བ་བྱུང་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་ད་གིན་མཁན་རིན་པོ་ཆེས་གསུངས་པ་ནང་བཞིན་རེད། དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་ཆགས་བསྡད་ཡོད་རེད། དེ་སྔ་ནས་བཀའ་ཤག་ཐོག་ནས་ཡིན་པ་ཡིན་ན་ཡང་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་བཏང་དགོས་འདུག་ཞེས་བྱས་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་རེད། གང་ཅིའི་ཐོག་ནས་ང་ཚོའི་གི་འབོད་སྐུལ་ཞུས་དང་ཞུ་བཞིན་པ་ཡིན། ད་ལྟ་ཡིན་པ་ཡིན་ན་ཡང་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་གློད་གྲོལ་བཏང་དགོས་འདུག་ཞེས་བྱས་ད་རིང་ནན་ཏན་ འབོད་སྐུལ་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་ད་རིང་འདིར་བཀྲ་ཤིས་ལྷུན་པོ་འདུ་ཁང་བཞེངས་ཐུབ་པ་འདི་རླབས་ཆེན་གྱི་བྱས་རྗེས་ཤིག་རེད། ལོ་རྒྱུས་ལྡན་པའི་བྱས་རྗེས་ཤིག་རེད། འདི་འདུ་ཁང་བཞེངས་ཡ་ལ་ཡིན་པ་ཡིན་ན་ཡང་ཁོ་དཔལ་འབྱོར་ཐོག་ནས་རེད། སྐུ་ལས་སྐྱོན་ཡ་རེད། འདི་ལ་ཕྱག་ལས་མང་པོ་ཞེ་དྲག་ཅིག་ཡོད་རེད། འདིའི་ཐོག་ལ་ད་ལྟ་བར་དུ་ཕྱག་ལས་གནང་མཁན་ཡོངས་ལ་ཨ་ནི་བཀའ་ཤག་གི་ཚབ་ཞེས་སྙིང་ཐག་པ་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་འདུ་ཁང་འདི་ཕྱི་ནང་གཉིས་ཀ་ཐོག་ནས་རྣམ་པ་རྫིག་པོ་གཅིག་པོ་མེད་པ་བྱས། ཨ་ནི་ཁོ་སྲོལ་རྒྱུན་གྱི་ལམ་ལུགས་ལྟར་བསྐྱར་གསོ་བྱེད་ཐུབ་པ་འདི་ཧ་ལས་པའི་གི་བྱས་རྗེས་ཆེན་པོ་ཅིག་རེད། འདི་སོང་ཙང་ཕྱག་ལས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་དང་མཉམ་དུ་གོང་ས་མཆོག་ནས་དུས་རྟག་ཏུ་ད་ང་ཚོ་ཚང་མ་ནང་པ་དུས་རབས་21པའི་ནང་པ་གནང་དགོས་རེད་ཞེས་གསུང་གི་ཡོད་རེད། ཨ་ནི་ཁོ་གཞི་རྩའི་ད་དེ་དགེ་འདུན་པ་མང་པོ་ཞིག་ཡོད་དུས་སྐབས་ལ་གཙོ་ཤོས་ཤོས་གནང་དགོས་ཡ་དེ་སློབ་པ་སློབ་གཉེར་དེ་རེད། དེ་གལ་ཆེན་པོ་ཞེ་དྲག་རེད་ཞེས་བཀའ་སློབ་གནང་གི་ཡོད་རེད། དེ་ཡིད་ལ་འཇགས་པའི་ཐོག་ནས་ད་ལྟ་བར་དུ་ལག་བསྟར་གནང་གི་ཡོད་རེད་དེ། ཧུར་ཐག་འབད་ཐག་མུ་མཐུད་ནས་གོང་འཕེལ་བཏང་རོགས་གནང་ཞེས་རེ་འདུན་ཞུ་ཡ་དེ་ཡིན། ད་ང་ཚོའི་གོང་ས་མཆོག་ནས་གསོལ་རས་གནང་བཞག་པ་དམངས་གཙོ་རེད། དམངས་གཙོ་ནང་ལ་གཏམ་བརྗོད་ཀྱི་རང་དབང་འདི་ཐོབ་ཐང་ཅིག་རེད། ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་འདི་ལག་ཆ་ཅིག་ཆགས་བསྡད་ཡོད་རེད། དམངས་གཙོ་འཕེལ་ཡག་དང་གཏམ་བརྗོད་རང་དབང་ལག་བསྟར་བྱེད་ཡག་ལ་སྤྱི་ཚོགས་དྲ་རྒྱ་འདི་ལག་ཆ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ལན་བོད་མི་ཉུང་ཤས་ཤིག་རེད། རེ་གཉིས་ཅིག་གིས་གོང་ས་མཆོག་ལ་མཚན་སྨད་ཞུ་ཡ་འདི་འདྲའི་གི་གནས་ཚུལ་ཡོང་གི་ཡོད་རེད། དེ་ཧ་ལས་པའི་བློ་ཕམ་པའི་གནས་ཚུལ་རེད། ཐབས་སྐྱོ་བའི་གནས་ཚུལ་རེད། བཀའ་ཤག་ཐོག་ནས་མི་དེ་གས་ནོར་བ་རེད་ཞེས་ནན་ཏན་ཐོག་ནས་ཞུ་ཡ་དེ་ཡིན། ད་ག་ནང་བཞིན་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ཅིག་གིས་གོང་ས་མཆོག་ཕྱི་རྒྱལ་ཁག་ཆིབས་བསྒྱུར་བསྐྱངས་པའི་སྐབས་ལ། གཞི་མེད་ཁུངས་མེད་ཀྱི་སྐྱོན་འཛུགས་བྱེད་བསྡད་ཀྱི་ཡོད་རེད། ཁོ་རང་ཚོ་བཤད་ཡ་ལ་ང་ཚོ་ལ་ཆོས་དད་རང་དབང་མི་འདུག་གཏམ་བརྗོད་རང་དབང་མི་འདུག་ཐོབ་ཐང་མི་འདུག་བཤད་བསྡད་ཀྱི་ཡོད་རེད་དེ། བོད་ནང་ལ་ཆོས་དད་རང་དབང་མེད་པ། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ། བོད་ནང་ལ་གཏམ་བརྗོད་ཀྱི་རང་དབང་མེད་པ་ལ་ཚིག་གཅིག་བཤད་ཀྱི་ཡོད་མ་རེད། དེ་སོང་ཙང་ཨ་ནི་དོལ་རྒྱལ་བསྟེན་མཁན་རྗེས་འབྲང་པ་ཉུང་ཤས་ཅིག་གིས་ཆབ་སྲིད་ཀྱི་ར་བ་རང་འཁྲབ་བཞག་པ་རེད་མ་གཏོགས་གཅིག་པས། ཨ་ནི་བོད་མི་སྒྲིག་འཛུགས་ཐོག་ནས་དབྱེ་བ་བཅད་བཞག་པ་རྩ་བ་ནས་ཡོད་མ་རེད། སྤྱི་ཡོངས་ནས་ད་བོད་མི་ནང་ལ་རེ་གཉིས་ཅིག་ཡོང་བ་ཡིན་ན་ཡང་དོལ་རྒྱལ་རྗེས་འབྲང་པ་རེ་གཉིས་ཅིག་གིས་མཚན་སྨད་ཞུས་པ་ཡིན་ན་ཡང་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་འདི་ལ་ཁྱད་པར་གང་ཡང་ཞིག་འགྲོ་གི་མ་རེད། གང་ཟེར་ན་ལོ་རྒྱུས་ཐོག་ནས་གཟིགས་པ་ཡིན་ན་ཡང་སྔོན་མ་ད་སྐྱེས་ཆེན་དམ་པ་ཚོ་གིས་རྒྱ་གར་འཕགས་པའི་ཡུལ་ལ་ཕེབས་བྱས། དེ་ནས་ནང་པ་སངས་རྒྱས་པའི་ཆོས་འདི་བོད་ནང་ལ་ངོ་སྤྲོད་བྱས་པ་རེད། དེ་ནས་ཁ་བ་ཅན་ལྗོངས་ཡོངས་ནང་ལ་ཨ་ནི་བོད་ཀྱི་བསྟན་པ་འདི་དར་བ་རེད། ད་ཉེ་བའི་ཆ་ནས་ལོ་རྒྱུས་ཐོག་ནས་ཉམ་ཐག་པའི་གནས་ཚུལ་ཞིག་ཆགས་པ་རེད། ང་རང་ཚང་མ་བོད་ལུང་པ་གཡུག་བྱས་བཙན་བྱོལ་ལ་ཡོང་དགོས་ཆགས་པ་རེད་དེ། ཡིན་པ་ཡིན་ན་ཡང་ད་ལྟ་དེ་བཀྲ་ཤིས་ལྷུན་པོ་གི་མཁན་རིན་པོ་ཆེ་གསུངས་པ་ནང་བཞིན་རེད། ད་ལན་འདུ་ཁང་འདི་བཞེངས་ཡག་ཐོག་ནས་ཡིན་པ་ཡིན་ན་ཡང་གོང་ས་མཆོག་གི་བཀའ་སློབ། གོང་ས་མཆོག་གིས་རོགས་རམ་གནང་བའི་ཐོག་ནས་བྱུང་བཞག་པ་ནང་བཞིན་གདན་ས་ཁག་རེད། སློབ་གྲྭ་ཁག་རེད། སྨན་ཁང་རེད། གཞིས་ཆགས་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ང་ཚོས་ཀྱིས་བསྐྱར་གསོ་བྱེད་ཐུབ་པ་འདི་རླབས་ཆེན་གྱི་མཛད་འཕྲིན་ཆགས་བསྡད་ཡོད་རེད། བཙན་བྱོལ་བ་ནང་ལ་འཛམ་གླིང་ཡོངས་ནང་ནས་ང་ཚོ་མགོ་བཀྱགས་བྱས་བྱས་འགྲོ་ཐུབ་པ་འདི་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། དེ་རྗེས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་དོན། ད་ད་རིང་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་གི་གསར་བཞེངས་མཛད་སྒོ་དང་སྟབས་བསྟུན་བྱས། དེ་ཐུགས་འགན་བཞེས་མཁན་དང་མཐུན་འགྱུར་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། འདིའི་གོ་སྐབས་དང་སྟབས་བསྟུན་ནས་ང་ཚོའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་ན་རིམ་གྱི་མཛད་རྗེས་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པའི་མཛད་རྗེས་དངོས་གནས་དྲང་གནས་ང་ཚོ་ད་ལོ་རྒྱུས་ཀྱི་ཐོག་ནས་ཉག་ཕྲ་བའི་དུས་ཚོད་ཅིག་ནང་ལོགས་ལ་ཡང་ཨ་ནི་རྒྱལ་བ་ཡབ་སྲས་གཉིས་ནང་ནས་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཡང་གྱར་དགོས་ཡ་དང་། ཨ་ནི་པཎ་ཆེན་རིན་པོ་ཆེ་བོད་ནང་ལ་ཡང་བཞུགས་ནས་ད་ལྟ་ཕྱོགས་ཕྱི་ནང་གཉིས་ཀྱི་ཐོག་ནས་སྐུ་ངལ་འཛེམ་མེད་སྐྱོན་དགོས་ཡ། ད་ལྟའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ བོད་ཀྱི་སྐད་ཡིག་རེད། རིག་གཞུང་གང་ཅིའི་ཐོག་ལ་ཨ་ནི་གཟེངས་སུ་ཐོན་པའི་གི་གྲུབ་འབྲས་ཡོང་བསྡད་ཡ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་གི་སྐུ་ལས་བསྐྱོན་བྱས་བྱུང་བཞག་པ་ཡིན་པ་འདི་གསལ་པོ་རེད། ང་ཚོ་དངོས་ཡོད་གནས་སྟངས་ཐོག་ནས་ཡིན་པ་ཡིན་ན་དེ་བཙན་བྱོལ་ནང་ལ་ད་ང་དང་ང་ལྟ་བུའི་ང་ཚོ་བཙན་བྱོལ་ནང་སྐྱེས་ཡོང་ཞིག་ཡིན་པ་ཡིན་ན་བོད་སྐད་ཡིག་དང་རིག་གཞུང་ཐོག་ལ་ཡང་དེ་ཙམ་ཅིག་གི་དོ་སྣང་དང་། དེ་ཙམ་ཅིག་གི་ང་ཚོས་ཅིག་ཡར་རྒྱས་བཏང་ཡག་གི་འགན་འདི་བཞག་འཁྱེར་ཐུབ་ཡོད་མ་རེད། དེ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་བོད་ནང་ལོགས་ལ་གང་ལྟར་བོད་པའི་སྐད་ཡིག་བཀོལ་སྤྱོད་བྱེད་ཡ་ནས་མཚོན་པའི་གི་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དངོས་གནས་དྲང་གནས་ད་ཧང་སང་ཡག་གི་སྐུ་ངལ་བསྐྱོན་ཡོད་རེད། དེ་འདིའི་གྲུབ་འབྲས་འདི་ད་ལྟ་ཡིན་པ་ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་དངོས་སུ་མཐོང་ཡ་ཡོད་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་གང་ལྟར་ད་རིང་གོ་སྐབས་འདི་ཟིན་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་ན་རིམ་དང་ལྷག་པར་དུ་སྐུ་ཕྲེང་10པ་ཆེན་པོ་མཆོག་གི་ཨ་ནི་མཛད་རྗེས་ལ་ཡང་ང་ཚོས་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཡི་རང་བསྔགས་བརྗོད་ཞུ་ཡ་གི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བ་ནས་རྗེས་སུ་ད་ལྟ་བར་དུ་ཨ་ནི་ད་ག་ཚོད་རེད། རྒྱ་ནག་གི་བཙན་ཁྲིད་ཀྱི་འོག་ནས་ད་གར་ཡོད་ཆ་མེད་ལུགས་བཞིན་ཆགས་བསྡད་ཡོད་རེད། རྒྱ་ནག་ངོས་ནས་ད་ལྟ་བར་དུ་གནས་ཚུལ་གསལ་པོ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ལ་ཡང་ཤེས་ཀྱི་ཡོད་མ་རེད་ལ། ང་ཚོ་ཡིན་པ་ཡིན་ནའི་ད་གང་ལྟར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡོད་མེད་ཀྱི་གནས་སྟངས་དེ་ཡང་ང་ཚོས་ཤེས་ཀྱི་ཡོད་མ་རེད། ད་ལོ་སྤྱི་ཟླ་9པའི་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་ད་བསྒྲགས་གཏམ་གཅིག་ནང་ལོགས་ལ་ཡང་སྐུ་གཟུགས་བདེ་པོ་ཡིན་པ་དང་། ཁོང་ལ་ཡང་ཅིག་ཕྱི་ནས་སུན་པོ་མ་བཟོ་ཡག་གི་གནས་སྟངས་འདྲ་བོ་ཅིག་འགྲེལ་བཤད་འདུག་བརྒྱབ་བསྡད་ཡོད་རེད་མ་གཏོགས་དངོས་ཡོད་དོན་དམ་པའི་གནས་ཚུལ་གང་ཡིན་མིན་འདི་ང་ཚོས་ཤེས་ཀྱི་ཡོད་མ་རེད། ད་རིང་གོ་སྐབས་འདི་བརྒྱུད་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོས་འཛིན་གནང་བཞག་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་ཡག་གི་ཆེད་དུ་ང་ཚོས་ད་ལྟ་བར་དུ་འབད་བརྩོན་གནང་ཡོད་རེད་ལ། མ་འོངས་པ་ཡིན་ནའི་མུ་མཐུད་ནས་འབད་བརྩོན་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟའི་བོད་ནང་གི་ད་ལྟ་ཉེ་བའི་ཆར་ལ་ཡིན་པ་ཡིན་ནའི་རྒྱ་ནག་གིས་བསྐོས་བཞག་པའི་གི་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ག་ཚོད་ད་སྐུ་མདུན་ཡ་མཚན་སྨད་ཞུ་དགོས་ཡ་གི་གནས་སྟངས་དེ་ཚོ་ཐོན་བསྡད་ཀྱི་ཡོད་རེད། ད་གང་ལྟར་དོན་དམ་པའི་ཐོག་ནས་བླ་སྤྲུལ་ངོས་འཛིན་བྱེད་ཡ་དེ་རྒྱ་ནག་དམར་པོའི་གཞུང་ཆོས་ལ་ཡིད་ཆེས་མི་བྱེད་མཁན་གྱི་དམར་པོའི་གཞུང་གིས་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བཏང་བྱས་འགྲོ་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་80 ད་81འདུག་ཕེབས་བསྡད་ཡོད་པ་དེའི་གནས་སྟངས་འོག་ནས་ད་ལྟའི་རྒྱ་ནག་སྤྱི་ཚོགས་ནང་ལོགས་ལ་ད་འགོ་ཁྲིད་རིམ་པའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ད་སེམས་འཚབ་ཟེར་བ་རེད། གང་ལྟར་དེའི་ནང་ཐེ་ཇུས་བྱེད་ཡག་གི་གནས་སྟངས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོའི་ངོས་ནས་སྐུ་མདུན་གྱིས་བཀའ་སློབ་མང་པོ་ཕེབས་ཡོད་རེད། ང་ཚོའི་ངོས་ནས་འདིའི་ཐོག་ལ་ཡང་བསམ་བློ་ནན་ཏན་དང་ཅིག་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་བསྡད་ཡོད་རེད། ཞལ་བཞུགས་པའི་སྐབས་སུ་ང་ཚོའི་སྤྱི་ཚོགས་གནས་སྟངས་དེ་ག་རེ་ཆགས་ཀྱི་འདུག་སྐབས་རེ་སྐབས་རེ་བསམ་བློ་བཏང་ཡོང་ཙམ་པ་དངོས་གནས་ཞེད་སྣང་བཟོ་འདྲ་ཅིག་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་སྤྱི་ཚོགས་འཁྲུག་པོ་ཞེ་པོ་ཅིག་ཆགས་བསྡད་ཡ་བཟོ་འདྲ་ཅིག་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ང་ཚོ་ག་རེ་ཆགས་ཡོད་ད། ད་ལྟ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་དགོས་ཡ་གི་གནས་ཚུལ་དེ་འདྲ་མང་པོ་ཅིག་ང་རང་ཚོ་རང་གིས་བཟོ་གི་འདུག་བ། དེ་འདྲའི་མི་ཡོང་ཡ་གི་དམ་བཅའ་བརྟན་པོ་ཅིག་ང་ཚོ་ཏན་ཏན་དགོས་རེད་བསམ་གི་ཡོད། ཁ་ནས་ཅིག་བཤད་པའི་སྐབས་ལ་གཅིག་སྒྲིལ་བཤད་ཀྱི་ཡོད་རེད། ང་ཚོ་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་དགོས་ཡ་དང་ཅིག་བཤད་ཀྱི་ཡོད་དེ། རྒྱབ་ནས་ལས་ཀ་བྱེད་དུས་ཙམ་པ་ཚང་མ་ལ་ལྡོག་ཕྱོགས་དེ་འདྲ་བྱས་བསྡད་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་རེད། ང་ཚོ་སྤྱི་ཚོགས་དྲ་བ་དང་ཚོའི་ནང་ལོགས་ལ་ཡ་དེང་སང་ཅིག་རང་དབང་དང་ཐོབ་ཐང་དང་མང་པོ་ཞེ་པོ་ཅིག་བཤད། སྤྱི་ཚོགས་ནང་ལོགས་ལ་ཡ་དཀྲུག་ཤིང་རྒྱག་ཡ་དང་། སྤྱི་ཚོགས་ནང་ལོགས་ལ་མ་མཐུན་པ་བཟོ་ཡ་གི་རྒྱུ་མང་པོ་ཞེ་པོ་ཅིག་ང་ཚོ་སྤྱི་ཚོགས་བསྐྲུན་ཡོང་གི་འདུག་བ། སྐབས་གཅིག་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་ག་ཚོད་རེད། རྒྱལ་བ་རིན་པོ་ཆེ་འགྲིག་མ་འགྲིག་གི་གནས་སྟངས་ཚོ་ཨ་ལེ་ཁ་ནས་དོན་ཞིག་དང་ཕར་ཞིག་བསམ་བློ་ནང་ལ་འཁོར་མ་ཡོང་བའི་གནས་སྟངས་དེ་རེད། ད་དེང་སང་དངོས་སུ་མར་ཐོན་ཡོང་བྱས་ཤེས་ཀྱི་འདུག་བ། ཧང་སང་ཡག་གི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ང་ཚང་མ་ལོག་ད་རིང་གོ་སྐབས་འདི་ཟིན་བྱས་ཨ་ནི་ཅིག་དམ་བཅའ་བརྟན་པོ་ཅིག་བཞག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་སྐུ་མདུན་གྱི་དགོངས་པ་གང་ཡིན་པ་འདི་ག་དེ་ང་ཚོས་ཀྱི་འགྲུབ་མ་ཐུབ་པ་ཡིན་ནའི་འགལ་རྐྱེན་བཟོ་མ་བཟོ་ཡ་ཅིག་ར། ད་བྱུང་བ་ཡིན་ན་འགྲུབ་ཡ་རང་ལ་ཡང་འབད་བརྩོན་བྱས་འགྲོ་དགོས་ཡ་ཅིག་རེད། དེ་འདྲའི་མ་ཡིན་པའི་ཐོག་ནས་ད་རྦད་དེ་ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་མང་པོ་བརྒྱབ། མ་མཐུན་པའི་གི་ཅིག་རྒྱུ་མང་པོ་བསྐྲུན་བསྡད་ཡ་དེ། ང་རང་ཚོ་བསམ་བཏང་ཡོང་དུས་ཙམ་པ་ང་ཚོ་བསོད་ནམས་ཟད་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་གནས་སྟངས་དེ་འདྲའི་སྐབས་རེ་སྐབས་རེ་ཡོང་བསྡད་ཀྱི་འདུག་ད་ད་རིང་གོ་སྐབས་འདི་བརྒྱུད་བྱས་ངས་འདི་ནན་ཏན་ཐོག་ནས་འདི་ཞུ་གི་ཡོད། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་གི་གསུང་བཤད་ནང་། རྒྱལ་དབང་ཐམས་ཅད་མཁྱེན་པ་དང་པཎ་ཆེན་ཐམས་ཅད་མཁྱེན་པ་གཉིས་ང་ཚོས་རྒྱལ་དབང་ཡབ་སྲས་གཉིས་ཞེས་བཤད་ཀྱི་ཡོད་པ་བཞིན། དེ་ཚང་མར་ཡོངས་གྲགས་ཆགས་ཡོད་ཞེས་དང་། རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དང་། རྒྱལ་དབང་ཐམས་ཅད་མཁྱེན་པ་པཎ་ཆེན་རིན་པོ་ཆེ་མཆོག་འོད་དཔག་མེད་ཀྱི་རྣམ་སྤྲུལ་ཐུན་མོང་མ་ཡིན་པ་ཞིག་ཡིན་པ་སྒྲུབ་བརྒྱུད། བསྟན་བརྒྱུད་བཅས་མང་པོ་ཞིག་གི་ནང་ལུང་དྲངས་པ་ཞིག་ཆགས་ཡོད་ཅེས་དང་། ལུང་དུ་ཡོད་པ་བཞིན། ཇི་སྲིད་སངས་རྒྱས་བསྟན་པ་འཛམ་གླིང་དེའི་སྟེང་གནས་པ་དེ་སྲིད་དུ་འཛམ་གླིང་ནང་ཞི་བདེ་ཡོང་རྒྱུ་ཡིན་པ་རེད་ཅེས་དང་། དེ་ལྟར་སངས་རྒྱས་བསྟན་པ་ཡུན་དུ་གནས་པར་རྒྱལ་དབང་ཐམས་ཅད་མཁྱེན་པའི་སྐུ་ཚེ་བརྟན་མིན་ལ་རག་ལུས་ཡོད་པ་རེད་ཅེས་སོགས་ཀྱི་གསུང་བཤད་བཀའ་སློབ་གནང་སོང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་ཡབ་སྲས་རྣམ་གཉིས་ཀྱི་མཛད་རྣམ་སྐུ་པར་འགྲེམས་སྟོན་གྱི་ཕྱག་དེབ་དབུ་འབྱེད་བཀའ་དྲིན་ཆེ་གནང་མཛད་སོང་། དེ་བཞིན་གང་ཉིད་མཆོག་གིས་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་བློ་བཟང་ཚེ་བརྟན་མཆོག་དང་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་ཐུབ་བསྟན་རིན་ཆེན་ལགས་རྣམ་གཉིས་ལ་ཐུགས་རྗེ་ལེགས་གསོལ་གྱི་གཟེངས་བསྟོད་ཕྱག་རྟགས་འབུལ་ལམ་ཞུས་སོང་། ཆུ་ཚོད་10དང་སྐར་མ་45འི་ཐོག་མངའ་སྡེའི་བློན་ཆེན་མཆོག་སྐུ་མགྲོན་གྱི་གཙོ་བོར་གདན་ཞུ་གནང་བ་བཞིན། གང་ཉིད་མཆོག་གིས་ཕེབས་བསུའི་སྣེ་ལེན་ཞུས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་མགྲོན་གཙོ་བོ་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་འཛིན་པ་རྣམ་གཉིས་ནས་རྟེན་འབྲེལ་སྣང་གསལ་མར་མེ་ཞལ་ཕྱེ་མཛད་བསྟུན། གང་ཉིད་མཆོག་གིས་ཐེངས་འདིའི་མཛད་སྒོའི་སྐུ་མགྲོན་གཙོ་བོ་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་འཛིན་པ་མཆོག་ལ་ཆེ་བསྟོད་ཕྱག་རྟགས་འབུལ་ལམ་ཞུས་ཏེ། སྐུ་མགྲོན་གཙོ་བོས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་བའི་ནང་། ལྷག་པར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སློབ་དཔོན་ཐོན་མི་སམ་བྷོ་ཊ་རྒྱ་གར་དུ་ཡི་གེ་བསླབ་པར་བཏང་ནས་རྒྱ་གར་གྱི་ནཱ་ག་རའི་ཡི་གེར་དཔེ་བྱས་ནས་བོད་ཀྱི་ཡི་གེ་བཟོས་པ་སོགས་ཀྱིས་འཕགས་བོད་གཉིས་ནི་ལོ་རྒྱུས་ཐོག་ནས་རིག་གཞུང་གཅིག་པའི་མི་རིགས་ཤིག་ཡིན་ལུགས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959འི་ལོར་རྒྱ་གར་དུ་ཞབས་སོར་འཁོད་པ་ནས་བཟུང་གང་ཉིད་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལྷོ་ཕྱོགས་ཁུལ་དུ་སངས་རྒྱས་ཀྱི་བསྟན་པ་འཛིན་པའི་གདན་ས་ཁག་ཚུགས་ཐུབ་པ་ཙམ་དུ་མ་ཟད། ཕྱི་ཡི་བཀོད་པ་དང་ནང་གི་སློབ་གཉེར་དེ་དག་ཧ་ཅང་ཡག་པོ་ཡོད་ལུགས། བོད་ལ་རང་དབང་གི་ཉི་མ་ཤར་ངེས་ཡིན་པ་དང་། དེ་ཡང་བདག་ཉིད་ཆེན་པོ་གྷན་དྷི་ཡིས་འཚེ་མེད་ཞི་བའི་ལམ་ནས་རྒྱ་གར་ལ་རང་བཙན་ཐོབ་པ་བཞིན་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཐུགས་བྱམས་བརྩེ་དང་། སྙིང་རྗེའི་མཛད་འཕྲིན་དེའི་ཐོག་ནས་བོད་ལ་སྐྱིད་པའི་ཉི་མ་འཆར་ངེས་ཡིན་པ་སོགས་ཀྱི་གསུང་བཤད་གནང་སོང་། དེ་རྗེས་མགོན་པོ་གང་ཉིད་མཆོག་གིས་མཛད་སྒོར་བཀའ་སློབ་ཕེབས་དོན། ད་སྐུ་མགྲོན་གཙོ་བོ་ག་བར་ནར་མཆོག་དང་། ཨ་ནི་གཞན་ཡང་དེ། ང་ཚོ་ད་སེར་སྐྱ། ཨ་ནི་ད་མི་མང་། ད་ག་ནང་བཞིན་གྱི་ད་ཡུལ་ལུང་འདྲ་མི་འདྲ་ནས་ཆེད་མངགས་ཕེབས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་ཡག་དེ་ཡ། ཨ་ནི་འདིར་དེའི་མཛད་སྒོ་དེ། ཁྱེད་རང་ཚོ་དེ་གྲ་སྒྲིག་གནང་མཁན་གྱིས་གྲ་སྒྲིག་ཞེ་པོ་ཅིག་ཡག་པོ་གནང་ཤག་ཨ་ནི་གང་ཡིན་དེ་ག་བར་ནར་དེ་ཆེད་མངགས་འདུག་ཕེབས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ང་ཚོ་བཙན་བྱོལ་བ་ཆགས་ནས་ནེ་རུ་བཞུགས་པའི་ཁ་ཐུག་ལ་ཡ་ད་60འི་འགོ་སྟོད་དུ་བ་རེད། ད་ང་ཚོ་གཞིས་ཆགས་བྱེད་དགོས་འདུག་ནེ་རུར་སྐྱབས་འཇུག་ཞུས་བྱས། དེ་དུས་ནེ་རུས་རྒྱ་གར་མངའ་སྡེ་ཁག་ཁ་ཤས་ལ་ཡང་ཕྱག་བྲིས་གནང་བྱས། ཨ་ནི་བོད་མིའི་བཙན་བྱོལ་བའི་གཞིས་ཆགས་ས་ཆ་དེ་འདྲའི་ཨ་ནི་རོགས་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་ཕྱག་བྲིས་གནང་བའི་སྐབས་ལ་ཡང་། དེ་དུས་མཱི་སོར་ཟེར་རེད། མཱི་སོར་མངའ་སྡེ་དེའི་ནང་ནས་ད་ལྟ་བོད་ཀྱི་དང་ལེན་རུ་ཤུགས་ཆེ་ཤོས་དེ་བྱུང་ཤག་དེ་དུས་མི་སི་ཊར་ནི་ཅ་ལིང་ག་པ་ཟེར་མཁན་ཁོང་ཡོད་རེད། ཁོང་སྔ་མོ་56ནས་ང་དེ་རྒྱ་གར་ལ་ཡ་སངས་རྒྱས་མྱང་འདས་ཀྱི་དུས་ཆེན་ལ་བསྡད་ཡོང་དུས་ཙ་ནས། དེ་དུས་སྦེང་ལོར་ལ་ཡ་ལྟ་སྐོར་བྱེད་ཡ་ཅིག་ ད་ལྟ་སྦེང་ལོར་འདི་ནང་ལྟ་སྐོར་བྱེད་སའི་ས་ཁུལ་ལ་ཚུད་བསྡད་ཡོད་རེད། ཨོ་དེ་དུས་ནས་ངོ་ཤེས་པ་ཡིན། ཁོང་དམིགས་བསལ་བོད་པའི་ཐོག་ལ་ཡང་ཐུགས་ཁུར་ཞེ་པོ་བཞེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ད་56་59་ང་ཚོ་ད་བཙན་བྱོལ་བ་ཆགས། ཨེ་འདི་60ནང་ལ་ཡ་དབུས་གཞུང་ནས་འདུག་འབོད་སྐུལ་རེ་སྐུལ་རུ་འདུག་ཡོང་པའི་ཁ་ཐུག་ལ་ཡ་དེ་ནས་དང་ལེན་ཤུགས་ཆེན་པོ་ཞིག་བྱུང་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བོད་པའི་ངོས་ནས་ཆ་བཞག་ནས་ཅིག་འགྲོ་ས་འདུག་བསམ་ནས། ས་ཆ་ཏོག་ཙམ་གོ་ཡོད། ས་ཆ་ཏོག་ཙམ་གོ་ཡོད་ཟེར་ཞུས་བྱས། ཐོག་མར་ད་སྦེལ་ཀོབ་པའི་ཧུབ་ལི་ཁ་ས་ཕ་གི་ཅིག་ཟ་བའི་འདུག་མོན་གྷོ། དེ་ནས་ཡང་བྱས་ནས་ཨ་ནི་དེའི་གཞིས་ཆགས་གསར་པ་ཅིག་ཨ་ནི་ཡེས་དེ་ཀོ་ལི་གྷལ། འོ་ད་དེ་ཚོ་གྲས་དེ་ཨ་ནི་ད་འདུག་གི་ཞུ་ས་རག་པ་ཡིན་དུས་ཙང་ནས་ཨ་ནི་ཁོ་ད་འདུག་ཞུས་བྱས། ད་གང་ལྟར་ཡང་ནི་ང་ཚོ་བཙན་བྱོལ་བ་ད་མང་ཤོས་ཡོད་པའི་མངའ་སྡེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིང་དུས་ཚོད་དེ་ཁ་སང་གི་ཧུན་སུར་ལ་ལབ་པ་ཡིན། དེ་རིང་དུས་ཚོད་དེ་ཨ་ནི་མི་སི་ཊར་ནི་ཇ་ལིང་ག་པ་ཁོང་དང་དེའི་ཚེ་དེའི་དུས་ཀྱི་རྒྱ་གར་དབུས་གཞུང་གི་འགན་བཞེས་མཁན་ཚོས་བཀའ་དྲིན་ཆེན་པོ་གནང་བཞག་པ་དེ་རྗེས་སུ་དྲན་པའི་ཐོག་ནས་ཨ་ནི་སྨོན་ལམ་རྒྱག་དགོས་ཡ་གལ་ཆེན་པོ་རེད། བྱས་ནས་ད་དེ་ནས་ང་ཚོ་བཙན་བྱོལ་བ་ཆགས་ནས་ང་ཚོ་ལས་འགན་དང་པོ་དེ་སོ་སོ་བོད་མི་རིགས་ཀྱི་ད་ལོ་སྟོང་ཕྲག་ལྷག་རིང་ལ་ཡ་ཞིག་དམིགས་བསལ་གྱི་ད་རིག་གཞུང་གཙོ་བོ་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་རིག་གཞུང་ཅིག་ཡོད་རེད། དེ་མི་ལ་ཕན་གྱི་ཡོད་རེད། རིག་གཞུང་དེ་འཚེ་བ་མེད་པ། སྙིང་རྗེ་རྩ་བ་ཅན་དེ་འདྲས་ཀྱི་ད་རིག་གཞུང་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་འོས་པ་རེད། རེད་བ། དེ་འདྲ་ཡིན་དུས་ད་ཨེ་དེའི་ཐོག་ལ་ང་ཚོ་ད་ཆབ་སྲིད་ཀྱི་བཙན་བྱོལ་བ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ཆབ་སྲིད་ཀྱི་ཆ་ནས་བཤད་པ་ཡིན་ན་ཡང་སོ་སོའི་མི་རིགས་ཅིག་རང་རྐྱ་བ་ཅིག་ཟུར་དུ་ཟུར་གསལ་ཅིག་ཡོད་བསྡད་པ་དེ་འཚོལ་ཡག་དང་། གསལ་པོ་ཡོང་ཡག་ལ་སོ་སོའི་སྐད་ཡིག་དང་དེ་དང་འབྲེལ་བའི་རིག་གཞུང་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། སོ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བཙན་བྱོལ་བ་དང་པོ་ཆགས་པ་ནས་གལ་ཆེ་ཤོས་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་ཡིན་དེ་ད་བདག་པོ་རྒྱབ་ཐུབ་ཡག་ཅིག་ད་དེ་ང་ཚོ་གལ་ཆེན་པོ་སྲིད་པ་རེད། སོ་ཙང་གཞིས་ཆགས་བཙུགས་ཡག་དེ་ཅིག་བོད་མི་ད་ཉུང་ཤས་ཉུང་ཤས་ཅིག་རྒྱ་གར་ས་ཁུལ་ཅིག་འདྲ་མི་འདྲ་ལ་ཡ་ཕར་གྲམ་བྱས་འགྲོ་ཡག་རུ་བྱས་པ་ཡིན་ན་ལས་སླ་པོ་ཞེ་དྲག་རེད་དེ། དེ་འདྲ་མ་ཡིན་པ་ད་བོད་མི་འདུས་སྡོད་བྱས་ནས་སྡོད་ས་ཞིག་བྱུང་རོགས་བྱས་ན་ཟེར་ནས་འདུག་ཞུས་བྱས། ཨོ་ད་གཞིས་སྒར་ཁག་དེ་ཚོ་གྲས་དེ་བོད་མི་ད་བཙན་བྱོལ་བ་ང་ཚོ་ག་ཚོད་བོད་ཀྱི་བརྒྱ་ཕྲག་སྟོང་ཕྲག་རུ་བྱས་ནས་འདུག་ད་ས་གཅིག་ལ་བསྡད་ཡག་ཅིག་བྱུང་བ་ཡིན་ན། ཐ་ན་པའི་གཉེན་སྒྲིག་ཚུན་ཆད་ལོགས་ལ་ཁྱད་པར་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱ་གར་གྱི་ས་ཁུལ་འདྲ་མི་འདྲ་ལ་རྒྱ་གར་གྱི་ཡུལ་པའི་དཀྱིལ་ལ་བོད་པའི་ཨ་ནི་ཡང་ཅིག་ཡུལ་རུ་གསར་པ་ཆགས་བྱས་འདུག་བསྡད་དེ་ཡོད་རེད། འོ་ད་དེའི་དེ་དོན་སྙིང་པོ་འདི་སོ་སོའི་བོད་ཀྱི་ལྟོ་གོས་ཕྱིས་ཟིག་གི་དོན་དག་མ་རེད། ང་ཚོ་མི་རིགས་ཐུན་མོང་མ་ཡིན་པའི་ཨ་ནི་ཆོས་དང་རིག་གཞུང་བཅས་སྐད་ཡིག་བཅས་ཡོད་པ་ཡིན་དུས་ཙང་ནས་འདི་སྲུང་སྐྱོབ་བྱེད་ཡག་དོན་དག་ལ་འདུག་སེ་བྱས་པ་རེད། དེ་དང་ཆབས་ཅིག་ཕྱི་ལོ་1960ནང་དུ་འགོ་སྟོད་དེ་ད་ང་ཚོ་གལ་ཆེ་ཤོས་ཅིག་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་སའི་སློབ་གྲྭ་ཞིག་དགོས་འདུག་སློབ་གྲྭ་དེ་དེང་དུས་ཀྱི་ཤེས་ཡོན་གཅིག་པོ་མ་ཡིན་པ་ཡང་བོད་རང་གི་སྐད་ཡིག་དང་ཨ་ནི་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་ང་ཚོའི་ཡང་ཤེས་ཡོན་དེ་ཚོ་གྲས་དེ་བསླབ་ཐུབ་པ་ཅིག་དགོས་འདུག་ཟེར་འདུག་ཟེར་ནེ་རུ་ལ་ཞུས་ནས་ཨ་ནི་ད་ང་ཚོ་ཨ་ད་བོད་པའི་ཨ་ད་སློབ་ཕྲུག་ཚོའི་ཆེད་དུ་རྒྱ་གར་དབུས་གཞུང་གི་ཚོགས་པ་རུ་གསར་པ་ཞིག་བཙུགས། དེ་སྐབས་དེ་དུས་དེའི་འགོ་ཁྲིད་དེ་རྒྱ་གར་ཤེས་རིག་བློན་ཆེན་རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ཤྲི་མ་ལི་ཟེར་ཞིག་ཡོད། ཁོང་གིས་ཨ་ནི་དེ་འགོ་དེ་ཁྲིད་དགོས་རེད་ཟེར་ནེ་རུ་རང་གིས་བཀའ་སློབ་གནང་བྱས་དེ་འདྲ་བྱུང་བ་རེད། འོ་འདུག་ཟེར་ནས་ང་ཚོ་ད་ཕྱོགས་གཅིག་ནས་གཞིས་ཆགས། གཉིས་ནས་བོད་པའི་སློབ་ཕྲུག་ལ་ཡང་བོད་ཀྱི་འདབ་ཆགས་གཤོག་པ་གཉིས་ལྡན་ལབ་པ་ནང་བཞིན་ཅིག་གིས་འོ་དེ་འདྲ་ཅིག་གི་ད་དམིགས་ཡུལ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བོད་པའི་སློབ་གྲྭ་ཟུར་དུ་བཙུགས་རོགས་བྱེད་ཟེར་འདུག་ཞུས་བྱས། ད་དེ་དེ་ནེ་རུས་དངོས་གནས་རང་པའི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས་ཨ་ནི་རྒྱབ་སྐྱོར་རོགས་རམ་གནང་བྱས་ད། ལོ་56ལྷག་ཙམ་ཕྱིན་པའི་སྐབས་ལ་ཡ་ད་འདུག་ལྟ་དུས། འོ་ད་དེ་དུས་ང་ཚོ་ཅིག་བང་རུ་བསྒྲིགས་བྱས་འཆར་གཞི་འདུག་བཏིང་པ་འདི་ག་ལ་གང་འཚམ་ད་འགྲུབ་བསྡད་པ་ཅིག་དང་འགྲུབ་པ་འདིའི་ཐོག་ནས་ང་ཚོའི་ཆོས་དང་རིག་གཞུང་ཅིག་བདག་པོ་རྒྱག་ཡ་ལ་ད་ག་ནང་བཞིན་གྱི་ང་ཚོའི་བཙན་བྱོལ་ བོད་རིགས་ཚོའི་སྤྱིར་བཏང་གི་ཤེས་ཡོན་ཡིན་ནའི་ཅིག་ད་མང་ཚོགས་ནང་ལ་ཕལ་ཆེར་ད་ཤེས་ཡོན་མེད་གཏིང་ཟབ་ལོས་ནི་ཡོང་གི་རེད་མ་གཏོགས་གཞན་དེང་དུས་ཀྱི་ཤེས་ཡོན་མེད་པ་ཧ་ལམ་ཡོད་མ་རེད། ང་དེ་འདྲ་ཞིག་ད་བྱུང་བ་རེད། དེ་ཡིན་ཚང་མ་ལོ་གཙོ་ཆེ་རྒྱ་གར་དབུས་གཞུང་རེད། ཡང་སྒོས་ད་སྐབས་དེ་ས་ཆ་དེ་ཆ་བཞག་ན་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་དེའི་ཐོག་ནས་སྔ་ཕྱི་བར་གསུམ་ལ་ད་རྒྱབ་སྐྱོར་མཐུན་འགྱུར་ཞེ་དྲག་གནང་བྱེད་ཡིན། ད་འགོ་སྟོད་རོགས་བྱེད་མཁན་དེ་ཚོའི་གྲས་ད་དྲན་པའི་ཡུལ་མ་གཏོགས་ཕལ་ཆེར་རྫོགས་ཚར་རེད། དེ་གི་བཀའ་དྲིན་རྗེས་སུ་དྲན་ཡ། དེ་དང་ཆབས་ཅིག་ད་ལྟ་འཚོ་ཞིང་གཞེས་ནས་ཡོད་དེ་ང་ཚོ་ལ་ཨ་ནི་ང་ཚོ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་ཨ་ནི་ཚང་མས་སེམས་ལ་བཅངས་དགོས་རེད། འདུག་ཟེར། དེ་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་ན། བོད་ས་ཁུལ་རང་ནས་ད་སྔར་རྒྱ་གར་ནས་ཚུར་ནང་ཆོས་མ་དར་གོང་ནས་བོད་ས་ཁུལ་རང་ལ་ཡ་ཕལ་ཆེར་ཞང་ཞུང་སྨར་ཡིག་ཟེར་ཅིག་གི་དེ་འདྲ་བཤད་སྲོལ་ཅིག་ཡོད་རེད། ཡང་རྒྱས་བསྡུས་རུ་ག་འདྲ་བྱས་ནས་མེད་ན་མ་གཏོགས་ཅིག་ཡོད་པའི་སྐད་ཆ་རེད། གང་ལྟར་དེ་དང་འབྲེལ་བའི་ཡང་ང་རང་ཚོའི་ཆོས་དང་རིག་གཞུང་ཅིག་ཡོད་རེད་ད། ཡིན་ནའི་ད་ཅིག་ཆོས་དང་རིག་གཞུང་པའི་གཏིང་ཟབ་པོ་དེ་དེ་ཨེ་ད་དུས་རབས་བདུན་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ་ཨེ་ནི་གཞི་ནས་ཅིག་ནང་ཆོས་ལ་ཐུགས་སྣང་རུ་ཅིག་སླེབས། ཨེ་གཙོ་ཆེ་ཤོས་དུས་རབས་བརྒྱད་པའི་ཁ་ཐུག་ལ་ཡ་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་ནཱ་ལེནྡྲ་ནས་ཨེ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བྱས་འདུག་ཟེར་ནས། ད་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་ད་མཁན་ཆེན་ཞི་བ་འཚོའི་དབུ་ཁྲིད་ཀྱི་ཐོག་ལ་བཙུགས་པ་རེད། ཙང་ང་ཚོ་བོད་པ་ཚོས་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་མཁན་ཆེན་ཞི་འཚོའི་ལམ་སྟོན་ད་གའི་སྒང་ལ་ང་ཚོ་ཚང་མས་ཧུར་ཐག་པ་ཐག་བྱས་འདུག་ག་ཨའོ་ཡག་ཐག་ཆོད་ཟེར་བ་རེད། ས་འདི་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཀྱི་ད་ཅིག་པའི་རིག་གཞུང་འཚེ་བ་མེད་པའི་རིག་གཞུང་ཨ་ནི་ད་ག་ནང་བཞིན་གྱི་ད་སངས་རྒྱས་པའི་ཆོས་ཀྱི་པའི་ལྟ་གྲུབ་པའི་ད་ག་ནང་བཞིན་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཚད་མ་རིག་པ་ཨ་ནི་འོ་དེ་ཚོའི་གྲས་དེ་ང་ཚོ་བོད་པས་ད་བདག་གཅེས་བྱས་ནས་དུས་ད་ལྟ་འཛམ་བུ་གླིང་འདི་སྒང་ལ་རྒྱ་གར་གྱི་གནའ་རབས་ཀྱི་ནང་ཆོས་དང་འབྲེལ་བའི་རིག་གཞུང་ད་སྲུང་སྐྱོབ་ད་བོད་པས་བྱས་པ་ནང་བཞིན་ཕལ་ཆེར་བྱས་ཡོད་མ་རེད། རེད་བ། ད་ངས་གཏམ་རྒྱུད་རྟག་པར་ཟེར་གྱི་ཡོད། རྒྱ་གར་འཕགས་པའི་ཡུལ་གྱི་མི་དེ་ཡིན་ཏེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ང་ཚོའི་སློབ་དཔོན་རེད། ང་ཚོའི་བླ་མ་རེད། ང་ཚོ་བོད་པ་དེའི་སློབ་མ་རེད། དེའི་སློབ་ཕྲུག་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ངས་མཚམས་མཚམས་ལ་ངས་རྩེད་མོ་རྩེས་བྱས། ང་ཚོ། We are not only chela of Indian guru, but also quite reliable chela. ག་ཚོད་དགོས་རེད། ཅིག་སློབ་མ་ཙམ་དུ་མ་ཟད་པའི་ཆ་འཇོག་དང་ཡིད་ཆེས་འཕེར་བའི་སློབ་མ་ཞིག་ཡིན་ད་ཟེར་ནས་ངས་འདུག་བཤད་བསྡད་ཀྱི་ཡོད། བོད་ག་ལ་རྒྱ་གར་གྱི་གནའ་རབས་ཀྱི་ད་ཆོས་བརྒྱུད་ཀྱི་ནང་ནས་ད་གལ་ཆེ་ཤོས་ཅིག་ནཱ་ལེནྡྲ་ཆོས་བརྒྱུད་ཆགས་བསྡད་ཡོད་རེད། འདི་ད་བདག་པོ་རྒྱག་མཁན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་ལྟོས་དང་། བོད་པ་ནང་བཞིན་ཅིག་བདག་པོ་རྒྱག་མཁན་སུ་གཅིག་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོས་ད་བོད་ཀྱི་ཆོས་དང་རིག་གཞུང་ད་ལྟ་ང་ཚོས་དེ་བསླབ་པ་སློབ་གཉེར་བརྒྱབ་ནས་ཅིག་བདག་པོ་རྒྱག་ཡ་དེ་ཡིན་དུས་ཚང་མ་ལོ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་བརྩམས་བཞག་པའི་གཞུང་ཞིག་རེད། དེ་ཙང་རྒྱ་གར་གྱི་རིག་གཞུང་ཆགས་བསྡད་ཡོད་རེད། རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་ཅིག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོས་དེ་བོད་ཀྱི་ཆོས་དང་རིག་གཞུང་བདག་པོ་བརྒྱབ་བསྡད་ཡ་ཟེར་མཁན་འདི། བོད་ཀྱི་ཆོས་དང་རིག་གཞུང་ག་ནས་བྱུང་བ་ཟེར་ན་ནཱ་ལེནྡྲ་ནས་བྱུང་བསྡད་པ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོས་དེ་ཅིག་བོད་ཀྱི་སྲུང་སྐྱོབ་བྱེད་ཡ་བདག་པོ་རྒྱབ་ཡ་དེ་ད་ལྟ་རྒྱ་གར་མཁས་པའི་ད་ག་ད་རིག་གཞུང་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ད་རིག་གཞུང་དེ་དེ་རིང་ཁ་སང་དུས་རབས་21པ་དེ་ནང་ལོགས་ལ་ཡ་འཛམ་བུ་གླིང་སྤྱི་ལ་ཡ་འབྲེལ་བ་ཡོད་པ་ཞིག་འདུག་བ། ནང་པའི་ཆོས་དེ་ཡིན་དུས་ཕར་ནང་པ་ཚོའི་དོན་དག་རེད། འདི་ཕར་བཞག་ནཱ་ལེནྡྲའི་མཁས་པ་ཚོས་བརྩམས་བཞག་པའི་ཚད་མ་རིག་པའི་སྐོར། ཨེ་ནི་སེམས་ཁམས་རིག་པའི་སྐོར་ཡོད་བསྡད་པ་དེ་ཚོའི་གྲས་དེ་འཛམ་བུ་གླིང་སྤྱི་ལ་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་56ཕྱིན་པ་དེའི་རིང་ལ་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡ་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་དེ་སྔ་ཡིན་ན་བོད་ཀྱི་ཆོས་ཟེར་ལབ་དུས་ཙང་ནས་ཨ་ནི་བླ་མའི་ཆོས་ལུགས་ཟེར་ནས། ཨ་ནི་འདི་འཆམ་རུབ་འདི་འདྲའི་འཁྲབ་འབག་འདྲའི་གོན། ཨ་ནི་གཏོར་རྒྱག་འདྲའི་རྒྱབ་ཅིག་བྱས་བསྡད་ཡ་སོགས་ཕལ་ཆེར་མཐོང་བསྡད་ཀྱི་ཡོད་ད། ད་དེ་རིང་ཁ་སང་བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་ཙང་ནས་ ཅིག་ལྟ་གྲུབ་གཏིང་ཟབ་ཡོད་བསྡད་པ། ཤེས་ཡོན་གཏིང་ཟབ་པོ་ཡོད་བསྡད་པ་ཅིག་ལ་ཡ་ད་དེ་རིང་ཁ་སང་ངོས་འཛིན་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་དེའི་དེ་ང་ཚོ་བཙན་བྱོལ་ཆགས་ནས་ང་ཚོ་བཙན་བྱོལ་བའི་ཐོག་ནས་གང་ལ་གང་འཚམ་གྱི་ད་ཞབས་འདེགས་བསྒྲུབས་ནས། ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ཅིག་དངོས་གནས་ཅིག་ད་མཁན་པོ་བླ་མ་དེ་ཚོ་གྲས་ཀྱིས་ཞབས་འདེགས་ཆེན་པོ་བསྒྲུབས་ཡོད་རེད། ས་དེའི་དེ་དེ་རིང་དུས་ཚོད་དེ་སྟབས་བསྟུན་ནས་ངས་ཐུགས་རྗེ་ཆེ་ཟེར་ཟེར་གྱི་ཡིན། ཡང་རེ་ཟུང་རེ་ཟུང་ཞབས་འདྲེན་ཞུ་མཁན་ཁ་ཤས་ཁ་ཤས་ཡོད་རེད་ཡང་། བྱས་ཙང་ད་ང་ཚོ་སྨོན་ལམ་རྒྱག་ཡ་ཅིག་ག་རེ་ཟེར་ན། ད་ཕྱིན་ཆད་ཞབས་འདྲེན་ཞུ་མཁན་དེ་ཡི་དེ་ཉུང་དུ་འགྲོ་ཡ་ཅིག་ད་དངོས་གནས་དྲང་གནས་ཀྱི་དཔེ་སྐྲག་སྡུག་འཕེར་ཅིག་གི་དཔེ་བསྟན་པའི་ཞབས་འདེགས་སྒྲུབ་མཁན་དེ་ཡི་དེ་ཨེ་ནི་དཔེ་ག་སོག་རེ་ཕ་གི་སྐུ་ཚེ་མཛད་འཕྲིན་རྒྱས་པ་ཅིག་གི་སྨོན་ལམ་རྒྱག་དགོས་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ཡིན་ནའི་ད་ག་ད་བཟང་པོའི་ཆ་དེ་ཡི་དེ་མང་པོ་ཅིག་མཐོང་བསྡད་དུས་ཙ་ནས་ཞབས་འདྲེན་ཞུ་མཁན་རེ་ཟུང་རེ་ཟུང་ཡོད་ནའི་ཁོ་ཞེ་དྲག་གི་མངོན་ཡག་སྐད་ཡོད་མ་རེད། ད་འདུག་ཟེར་ད་རེད་བ། ས་དེ་འདྲ་ཡིན་དུས་འོ་ད་ང་ཚོ་དེ་ད་ཀར་ནཱ་ཊ་ཀ་ད་ང་ཚོ་གཞིས་ཆགས་འདི་ནང་ལོགས་ལ་ལོ་རྒྱུས་ཡོད་བསྡད་པའི་བོད་ཀྱི་ད་དགོན་སྡེ་སློབ་པ་སློབ་གཉེར་པའི་གཏིང་ཕྱིན་པ་ཡོད་མཁན་གྱི་དགོན་སྡེ་ད་གཙོ་ཆེ་ད་དཔེར་ན་སེ་འབྲས་གསུམ་ཨེ་ད་ག་ནང་བཞིན་བཀྲ་ཤིས་ལྷུན་པོ་དེའི་དེ་ཀར་ནཱ་ཊ་ཀའི་མངའ་སྡེ་དེ་ནང་ལ་ཆགས་བསྡད་པ་རེད། མོན་གྷོ་ལ་ཡང་གཙོ་ཆེ་གཉིས་བྱས། དེའི་བེ་ལ་ཀོ་བི་ལ་ཡང་གཙོ་ཆེ་གཅིག་བྱས། ཨེ་ད་ག་རྣམ་གྲོལ་གླིང་གི་རྙིང་མའི་ཆོས་སྒར་དེ་ཞེ་དྲག་ཡག་པོ་ཡོད། གྲྭ་ཚོགས་ཆེན་པོ་རེད་ལ་ད་སློབ་གཉེར་ཡག་ཐག་ཆོད་ཟེར་བ་རེད། ད་དེ་ཚོའི་གྲས་དེ་དངོས་གནས་ཅིག་བསྟན་པ་བཤད་སྒྲུབ་འཛིན་མཁན་གྱི་བསྟི་གནས་རུ་ཆགས་བསྡད་ཡོད། དེའི་དེ། རྒྱ་གར་ནང་གི་བོད་མི་གཞིས་ཆགས་ས་ཁུལ་མང་པོ་ཡོད་རེད་དེ། དེ་འདྲའི་གི་ད་སློབ་གཉེར་ཁང་ལོ་རྒྱུས་ཡོད་དེ་ངའི་སློབ་གཉེར་ཁང་དེའི་དེ་ད་དེ་མངའ་སྡེ་འདི་ནང་ཚུད་ཡོད་རེད། ས་དེ་འདྲ་ཡིན་དུས་ད་ལྟ་བར་དུ་ད་མིའི་རོགས་རམ་རྒྱབ་སྐྱོར་གནང་རེད་ལ། ད་དུང་ཡིན་ན་ཡང་ཨ་ནི་ཐུགས་སྣང་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨེ་དེ་ག་ལ་པཎ་ཆེན་རིན་པོ་ཆེའི་སྐོར་དེ་ཁྱེད་རང་གིས་ཅིག་གསུངས་སོང་། ང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཁྱེད་རང་ཚོ་ཐུགས་ཁུར་བཞེས་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན། དེ་རྗེས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་བ་དང་འབྲེལ། རོལ་དབྱངས་དང་བཅས་འཕགས་བོད་གཉིས་ཀྱི་རྒྱལ་གླུ་བླངས་ནས་ཐེངས་འདིའི་སྒོ་འབྱེད་མཛད་སྒོ་རྒྱལ་ཁའི་ངང་ལེགས་པར་མཇུག་སྒྲིལ་གནང་སོང་། ཕྱི་ལོ་2015ཟླ་བ་12ཚེས་19ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་སྒར་དུ་རྟེན་གཞི་བྱས་པའི་བྱེས་ཀྱི་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་གསར་པའི་དབུས་སུ་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་བཀའ་དྲིན་ཆེ་བ་བསྩལ་སོང་། དེ་ཡང་གོང་ཚེས་ཉིན་གྱི་ཕྱེད་ཡོལ་ཆུ་ཚོད་དང་པོའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་གསར་པའི་བཞུགས་ཁྲིར་ཞབས་སོར་བདེ་འཁོད་གྲུབ་མཚམས། རྒྱུན་ཆགས་གསུམ་པ་དང་པཎ་གྲུབ་17གྱི་གསོལ་འདེབས། དུས་གསུམ་གསལ་བྱེད་སོགས་གསུང་འདོན་གནང་སོང་། དེ་རྗེས་གང་ཉིད་མཆོག་གིས་ཆོས་འབྲེལ་མ་མཛད་པའི་སྔ་རོལ་དུ་བླ་མ་དང་སློབ་མ་གཉིས་ཀའི་ངོས་ནས་ཆོས་ཆོས་སུ་སོང་བ་ཞིག་དགོས་པ་ལས། འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་མི་འགྲོ་བ་ཞིག་དགོས་གལ་ཆེ་ཞིང་། དེ་ལ་སྐྱབས་འགྲོ་སྔོན་དུ་འགྲོ་དགོས་པ་ལྟར། སྔར་གྱི་ཕྱག་སྲོལ་ལྟར་ཐོག་མར་སངས་རྒྱས་ཆོས་ཚོགས་མ་ལན་གསུམ་འདོན་པའི་ཐོག་ནས་བཀའ་སློབ་སྩལ་དོན། ད་ང་རང་ཚོ་ཨ་ནི་ཆོས་ཉན་བཤད་ག་དུས་བྱེད་པའི་སྐབས་ལ་ཡིན་ན་ཡང་། ཨ་ནི་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་། ཀུན་སློང་རྣམ་པར་དག་པ་ཅིག་མཁྱེན་འདོད་དྲང་འདོད། ཨ་ནི་ཅིག་འབུལ་བ་ལ་ཨང་ཉན་རྒྱབ་བསྡད་ཡ་རུ་དེ་འདྲ་མེད་པ། བསམ་པ་རྣམ་དག་བྱ་ཅིག་སློབ་མའི་ངོས་ནས་ཡིན་པ་ཡིན་ན་ཡང་། ད་ཨ་ནི་ཆོས་ཆོས་སུ་སོང་བ་ཟེར་ཡ་ཅིག་དགོས་ཀྱི་ཡོད་རེད། ཆོས་འཇིག་རྟེན་ཆོས་བརྒྱད་དབང་ལ་ཕྱིན་པ་ཡིན་ན་ཆོས་ཆོས་སུ་འགྲོ་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ནམ་རྒྱུན་ཕྱག་ལེན་ལ་ཡང་ཨ་ནི་སངས་རྒྱས་ཆོས་ཚོགས་མ་ནམ་རྒྱུན་ད་ཚར་གསུམ་དང་འདོན་ཡག་རེད། ས་དེ་འདྲ་ཡིན་དུས་ད་སངས་རྒྱས་ཆོས་ཚོགས་མ་འདོན་པའི་ཁ་ཐུག་ལ་ཡང་ཨ་ནི། སྤྱིར་ད་ཆོས་ཆོས་སུ་སོང་བ་ལ་ཡང་ད་སྐབས་འདིར་ཆོས་ཟེར་དེ་ཨ་ནི་སངས་རྒྱས་པའི་ད་ཆོས་ལ་ཡང་བརྩིས་ནས། དེ་འདྲ་ཡིན་དུས་ཙང་ནས་ཆོས་ཆོས་སུ་སོང་བ། བློ་ཆོས་སུ་འགྲོ་བ་ལ་ཡང་ཨ་ནི་སྐྱབས་འགྲོ་དགོས་ཀྱི་ཡོད་རེད། སྐྱབས་འགྲོ་ཟེར་ཡ་དེ་ཨ་ནི་སངས་རྒྱས་རྩ་ཆེན་པོ་རེད། ད་ཆོས་ཟེར་ཡ་དེ་རྩ་ཆེན་པོ་རེད་ཟེར། ཆོས་ཟེར་ལབ་དུས་ཡི་གེ་ཨ་ནི་མཆོད་ཁང་ནང་ལ་ཡོད་བསྡད་པའི་པོ་ཏི་དེ་ཡིན་བསམ་བློ་འཁོར་བ་བྱས། དེ་རྩ་ཆེན་པོ་ཡིན་དུས་རྩ་ཆེན་པོ་རེད་དང་བསམ་པའི་བཟོ་འདྲ། ཨ་ནི་དགེ་འདུན་ང་རང་ཚོ་བསྡད་ཡག་ཅིག་ཚོགས་དེ་ག་ཚོད་བྱས་ད་རྩ་ཆེན་པོ་རེད་བསམ་བློ། དེ་འདྲ་གཅིག་པོ་ཅིག་རེད་མི་འདུག་བ། རྒྱུད་བླ་མའི་ནང་ལ་ཡང་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་དེ་ཁྱད་པར་གྱི་དེ་མ་ཁྱད་པར་རེད་པས། ད་སོ་སོ་སོ་ཕ་གི་ ངོ་བོར་གྱུར་པ་ངོས་འཛིན་བྱས་གསུངས་ཡོང་གི་འདུག་ག། ཨ་ནི་མདོ་སྡེ་རྒྱན་གྱི་ནང་ལོགས་དེ་ལས་ཕར་ཏོག་ཙམ་ཞིབ་ཚགས་རུ་ཕར་བཀྲལ་བྱས་འདུག་སེ་ཡོད་རེད། ཡིན་པ་ཡོད། མདོ་ག་ད་ལྟ་རྒྱུད་བླ་མ་མདོ་སྡེ་རྒྱན་ཚོའི་ནང་ལ་འདུག་ག་ད། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ཆོས་ཟེར་ཡ་དེ་ཨ་ནི་གཙོ་བོ་དེ་ཨ་ནི་ག་ད་ག་སོག་རེད་བོད་ཀྱི་ད་ངས་འདུག་སེ་ལབ་འགྲིག་གི་འདུག། སེམས་རྒྱུད་དུལ་བ་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་མགོ་དེ་ཨ་ནི་སྐྱབས་འགྲོ་གསུང་ཡ་དེ་གི་ང་ཚོ་ཅིག་ཉན་བཤད་བྱེད་ཡ་དེ་ཨ་ནི་སངས་རྒྱས་པའི་ཆོས་ལ་འགྲོ་ཡ་ལ་ཡ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྩིས་ཟིན་པ་ཞིག་དགོས་ཀྱི་ཡོད་རེད། དེ་ཡང་སངས་རྒྱས་པ་ལ་སྐྱབས་གསུམ་ཟེར་ནས་གསུང་ཡག་གི་དེ་དགོས་པ་ཆེན་པོ་རེད་ཤག། སྐྱབས་དངོས་དེ་ཆོས་རེད། སངས་རྒྱས་དཀོན་མཆོག་ཟེར་རྩ་ཆེན་པོ་ཡོང་ཡ་དེ་ཆོས་དཀོན་མཆོག་དེ་ནས་ཡོང་གི་ཡོད་རེད། རང་རང་གི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ལ་བརྟེན་ནས་ཨ་ནི་སློབ་པའི་དགེ་འདུན་དང་མི་སློབ་པའི་དགེ་འདུན་ཆགས་ཡ་ཅིག་འདུག་སེ་ཡིན་པ་ཡིན་དུས་ཙང་ནས་འོ་ད་གཙོ་བོ་དེ་ཆོས་རེད་ཤག། དེ་འདྲ་ཡིན་དུས་བཅོམ་ལྡན་འདས་རང་ཉིད་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ག་གདུལ་བྱ་ལ་མར་ཆོས་བསྟན་ནས་ཨ་ནི་གདུལ་བྱའི་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཡ་མ་གཏོགས་ཨ་ནི་སངས་རྒྱས་ལ་སྐྱབས་སུ་སོང་བ་ཙམ་གྱིས་ཨ་ནི་འདོད་དོན་སྒྲུབ་ཡ་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར་ཞེས་གསུངས་བཞག་ད་དེ་རེད། ད་དེ་འདྲ་ཡིན་དུས་ད་ཆོས་ཟེར་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཆོས་དཀོན་མཆོག་དེ། ད་དེ་ནི་གཙོ་བོ་ཆོས་དཀོན་མཆོག་ཟེར་ཡ་དེ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་རེད། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་འདི་རྒྱུད་ལ་སྐྱེས་ན། མཚན་ཉིད་ཚང་བ་ཞིག་སྐྱེས་ན་ད་ཨ་ཅང་ཅང་དེ་རྗེ་བཙུན་པ་རུ་ཅིག་འདུག་འགོ་ཞིག་ཚུགས་ཡོང་དུས། འགོག་པ་ཞི་བ་གྱ་ནོམ་ཞིག་གསུངས་པ་ནང་བཞིན་གྱི་སྐོར་གོ་རོ་ཅིག་སེམས་ནང་ལོགས་ལ་ཡ། ཅིག་དངོས་གནས་ཅིག་པའི་ག་སོགས་པའི་བློ་དཔེ་བདེ་སིག་སིག་རུ་ཅིག་ཡང་ཅིག་ད་ཏན་ཏན་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་ཆོས་དཀོན་མཆོག་ངོ་ཤེས་པ་ཞིག་དགོས་ཀྱི་ཡོད་རེད། ད་དེའི་ནང་ནས་ཨ་ནི་འགོག་པའི་ད་འགོག་པའི་བདེན་པའི་གཙོ་བོ་རུ་དེ་ནི་ཐར་པ་ཟེར་བ་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་མྱ་ངན་ལས་འདས་པ་ཟེར་བ་དེ། ཞི་བ་མྱ་ངན་ལས་འདས་པ་ཞེས་གསུངས་བཞག་ད་དེ་ཆོས་དཀོན་མཆོག་ངོ་མ་དེ་རེད། ད་དེ་ང་རང་ཚོ་རྒྱུད་ལ་ཅིག་མངོན་དུ་བྱེད་ཐུབ་སོང་ན་ཨ་ནི་ཉོན་མོངས་པའི་འཆིང་བ་ལས་གྲོལ་འགྲོ་གི་ཡོད་རེད། ཉོན་མོངས་པའི་འཆིང་བ་ལས་གྲོལ་ན་དེའི་དབང་གིས་ཨ་ནི་ཡོང་བསྡད་ཡག་གི་ཨ་ནི་ཅིག་ཆགས་སྡང་གིས་མཚོན་པའི་ད་ཉོན་མོངས་འདི་ཚོ་བྲལ་ད་དེའི་དབང་གིས་བསགས་བཞག་པའི་ལས་དེ་དེ་ད་ལྡོག་འགྲོ་ཡག་བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གཙོ་བོ་ང་ཚོ་ཆོས་དཀོན་མཆོག་ལ་སྐྱབས་སུ་མཆི་དགོས་ཀྱི་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོའི་ད་ལྟའི་ཅིག་ཤེས་རྒྱུད་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་མཁན་གྱི་ཤེས་རྒྱུད་འདི་ག་ད་ཉོན་མོངས་པའི་གཉེན་པོའི་ཕྱོགས་དེ་ཕར་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཕྱིན་པ་ཡིན་ན། ད་མི་ཚེ་སྟོད་ལ་ཡ་ཉོན་མོངས་པའི་འཆིང་བ་ཀུན་ལྡན་གྱི་མི་ཅིག་མི་ཚེ་སྨད་ལ་ཡ་ག་ལེ་ག་ལེ་ཉོན་མོངས་ལ་ཕར་ཏོག་ཙམ་བགོ་བཤའ་ཞུ་ཐུབ་ཡ་ཅིག་ཡ་ཡོང་ཐུབ་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ལྟ་བུའི་ད་ཆོས་དེ་དངོས་གནས་དྲང་གནས་ཀྱི་ད་རྩ་ཆེན་པོ་རེད་བསམ་པ་ཅིག་གི་ཐོག་ནས་ཆོས་ལ་སྐྱབས་སུ་འགྲོ་ཡ། ད་དེ་ལྟ་བུའི་ཆོས་དེ་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་རེད། ཉི་མའི་འོད་ཟེར་དག་གིས་པདྨོ་གང་བཞད་དང་། གསུང་གི་འོད་ཟེར་དག་གིས་འཇིག་རྟེན་གསལ་བར་མཛད། སྟོན་པ་ཤཱཀྱ་ཐུབ་པ་སྒྲོན་མེ་ཐུགས་རྗེས་མྱ་ངན་འདས་སྟོན་གང་ཡིན་དེ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་གྱི་དངོས་གནས་ད་འཇིག་རྟེན་གྱི་རྨོངས་པའི་མུན་པ་ད་སེལ་ཡག་གི་སེལ་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཕལ་ཆེར་རེད་ཤག་ང་ཚོ་ཞེན་ཁོག་སྐད་ཆ་མ་རེད། འཛམ་བུ་གླིང་འདི་སྒང་ལ་ཡང་ཆོས་ཚུལ་མང་པོ་ཅིག་ཡོད་རེད། ད་གང་ལྟར་བཅུ་15་ཅིག་ཡོད་རེད། ལྟ་གྲུབ་ཡོད་པའི་ཆོས་བརྒྱུད་ད་འདྲ་མི་འདྲ་ཕལ་ཆེར་15་སྐོར་ཅིག་ཡོད་རེད། ད་མུ་སྟེགས་པ་གྲུབ་མཐའ་ཚོ་བརྩིས་པ་ཡིན་ད་དེ་ལས་མང་གི་རེད་པ། ད་བྱས་ཙང་ཀ་ཡོད་རེད། དེའི་ཚང་མའི་ནང་ནས་ཅིག་ཨ་ནི་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་གསུངས་བཞག་པ་དེ་ཡིད་ཆེས་བྱས་ནས་ཁས་ལེན་དགོས་མ་རེད། མོས་གུས་བྱས་ནས་ཁས་ལེན་དགོས་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་རྒྱུ་མཚན་ལྡན་པ་ཞིག་འདུག་ན་ཨ་ནི་འདི་ཁས་ལེན་བྱེད། རིགས་པས་དཔྱད་ཡོང་དུས་རྒྱུ་མཚན་ལྡན་པ་རྒྱུ་མཚན་ཡོད་པ་ཞིག་མཐོང་། རྒྱུ་མཚན་ཡོད་པ་ཙམ་མ་ཡིན་པ་ལག་ལེན་བཀལ་ཡོང་དུས་ཙང་ནས་ཨ་ནི་སེམས་ལ་ཡང་འགུལ་སྐྱོད་ཐེབས་ཡག་ཡོད་བསྡད་པ་ཅིག་འོ་དེ་འདྲ་ཅིག་གི་ད་ཡོང་གི་འདུག་ན་ཨ་ནི་འདི་ཁས་བླངས་ཟེར་བཅོམ་ལྡན་འདས་ཁོ་རང་གིས་དེ་ཞེ་ས་མ་ཞུས་ན་སྤོབས་པ་ཆེན་པོའི་ཐོག་འདི་གསུངས་འདུག་བ། འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་བཞག་ཡོད་རེད་དེ། ངས་གསུངས་བཞག་པ་དེ་ཡིད་ཆེས་བྱེད་གསུངས་པ་མ་གཏོགས་དེ་ཡིད་ཆེས་བྱེད་དགོས་མ་རེད། ལམ་སང་ཡིད་ཆེས་མ་བྱེད་བརྟག་དཔྱད་བྱེད་གསུང་མཁན་དེ་བཅོམ་ལྡན་འདས་ཁོ་རང་མ་གཏོགས་ཧ་ལམ་མེད་པའི་བཟོ་ཞིག་འདུག་བ། རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་ཆོས་དེ་རིགས་པས་དཔྱད་ནས་བོད་ཀྱི་ ག་སོགས་རེད་པ་གི་ངེས་པ་དྲང་རྒྱུ་ཡོད་དེ་ངེས་པ་དེ་འདྲ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་ཡིན་དུས་ཆོས་དེ་གསུང་མཁན་གྱི་ད་སངས་རྒྱས་ཨེ་ནི་སྟོན་པ་པོ་དངོས་གནས་དྲང་གནས་ཀྱི་རིག་པ་དང་ལྡན་པ། ཨེ་ནི་མིའི་རིག་པ་དང་ལྡན་པ་ཙམ་དུ་མ་ཟད་ཨེ་ནི་ཐེག་པ་ཆེ་ཆུང་དང་ཨེ་ནི་གྲུབ་མཐའ་བཞི་ཟེར་ཡ་རུ་དེ་ཚོའི་ཐོག་ནས་གང་ལྟར་ཅིག་ཐབས་དང་ཤེས་རབ་ཀྱི་ཆ་ནས་ཨེ་ནི་གང་ཟག་བློ་མཆོག་དམན་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རང་རང་གི་བློ་དང་འཚམ་པའི་ད་ཆོས་ཚུལ་མང་པོ་ཅིག་ད་གསུངས་བྱས་ཞེ་པོ་ཅིག་རེད་ཤག་མ་དེ་འདྲ་ཡིན་དུས་ཙང་ནས་འོ་ད་ཉི་མའི་འོད་ཟེར་དག་གིས་པདྨོ་གང་བྱེད་དང་། གསུང་གི་འོད་ཟེར་དག་གིས་འཇིག་རྟེན་གསལ་བར་མཛད་ཟེར་འོ་ད་སོ་དེ་རེད་ཤག་ད་དེ་འདྲ་ཞིག་མཐོང་ཡོང་དུས་ཙང་ནས་དེ་ལྟ་བུའི་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ནས་ཨ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ལ་ཅིག་ཨུ་ཚུགས་རྒྱག་མཁན་ཅིག་གི་ལྟ་བ་དེ་ཚོའི་གྲས་དེ་ཨ་ནི་དངོས་གནས་ང་རང་ཚོ་མིག་དཔེ་ལྟ་ས་དང་ད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དགེ་འདུན་ཟེར་ནས་མདོར་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་ཨ་ནི་འོ་སངས་རྒྱས་པའི་སྐྱབས་གནས་རེད་ཟེར་ཏེ་གསུང་གི་ཡོད་རེད། འོ་ད་དེ་གསུམ་པོ་དེ་ལ་དེ་ལྟ་བུའི་ད་རྒྱུ་མཚན་མཐོང་བའི་སྒོ་ནས་སྐྱབས་སུ་མཆི་བསམ་པ་ཅིག་འོ་ད་སྐྱབས་སུ་མཆི་སྟངས་འདི་ཨ་ནི་ཅིག་ཁོ་རང་ཚོས་ད་འདི་འདྲ་གི་ད་གང་ལྟར་པའི་བཟང་པོའི་ཡོན་ཏན་འདི་ད་ང་རང་གིས་ཅིག་མངོན་དུ་བྱ་ཐུབ་རོགས་བྱས་ན་ཨ་བསམ་པ། འོ་དེ་འདྲ་ཅིག་གི་དད་པ་ལ་ཡ་ཡིད་ཆེས་ཀྱི་དད་པ་ཅིག་ཡོད་ཡོད་རེད། དེ་ཡིན་ནའི་ད་གཙོ་བོ་དང་བའི་དད་པ། དང་བའི་དད་པའི་གྲངས་ནི་མངོན་འདོད་ཀྱི་དད་པ། དེ་ངས་མངོན་དུ་བྱས་བསམ་པ་ཅིག་ད་འདི་དགོས་ཀྱི་ཡོད་རེད། འོ་དེ་འདྲ་རེ་ཅིག་སྒོ་ནས་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཏེ་བྱས། ད་བྱང་ཆུབ་བར་དུ་ཟེར་ཡག་གི་དུས་ཀྱི་ཁྱད་པར་ཅིག་བཤད་བསྡད་ཡག་དེ་གི་བྱང་ཆུབ་ཆེན་པོ་ལ་བརྩིས་ནས་དེ་འདྲ་ཡིན་དུས་ད་ཐེག་ཆེན་གྱི་སྐྱབས་འགྲོ་ཆགས་ཡོང་གི་ཡོད་རེད། རེད་བ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་མ་ཐོབ་བར་ཨ་ནི་སྐྱབས་སུ་མཆི་ཡིན། དེ་ཙམ་དུ་མ་ཟད་པའི་མཇུག་རྐང་པ་གཉིས་པོ་དེ་གི་སེམས་བསྐྱེད་བཤད་ཡོང་གི་ཡོད་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ལབ་དུས་ཙང་ནས་ད་འོ་གང་ལྟར་ཆེད་དུ་བྱ་བ་དེ་ཉོན་སྒྲིབ་སྤངས་པའི་བྲལ་བ་ཙམ་མ་ཡིན་པ། སྒྲིབ་པ་གཉིས་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་ད་བྲལ་བའི་ཡོན་ཏན་མཐར་ཐུག་མདོར་ན་སངས་རྒྱས་ཀྱི་སའི་ངོ་བོ་ཉིད་སྐུ་ཟེར་ཡག་གི། འོ་ད་ཅིག་ཨེ་ནི་དག་པ་གཉིས་ལྡན་གྱི་ད་དབྱིངས་མཐར་ཐུག་འོ་ད་དེ་ཨེ་ནི་ཡ་ད་དེ་ལ་སྐྱབས་སུ་འགྲོ་ཡ་ཅིག་དེ་མངོན་དུ་བྱ་ཟེར་ཙང་ནས་ད་སྐྱབས་འགྲོ་དེ་ཐེག་ཆེན་གྱི་ད་སྐྱབས་འགྲོ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ཨེ་ནི་ཆོས་ཆོས་སུ་འགྲོ་ཡག་གི་དོན་དག་ལ་ཡ་ཨེ་ནི་གང་ལྟར་དེ་ག་ས་ཨོ། ད་སངས་རྒྱས་པའི་ཆོས་སུ་འགྲོ་ཡག་ལ་ཡ་སྐྱབས་འགྲོ་རྩིས་ཟིན་པ་ཞིག་བྱས། ཨ་ནི་ཆོས་ཀྱི་ནང་ནས་ད་རྣམ་མཁྱེན་སྒྲུབ་ཡག་གི་ཆོས། མདོར་ན་ལེགས་སྦྱར་གྱི་ཆོས་བརྒྱུད། འོ་དེ་འདྲའི་གི་ད་ཆོས་དེ་དེ་ལྟ་བུའི་ད་ཆོས་སུ་འགྲོ་བ་ལ་ཡ་སེམས་བསྐྱེད་ཀྱིས་ཟིན་པ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདག་གིས་སྦྱིན་སོགས་བགྱིས་པའི་ཨ་ནི་ཚོགས་རྣམས་ཀྱིས་ཟེར་ཡག་དེ། ད་ནམ་རྒྱུན་ཡང་ང་ཚོ་ཁ་ལ་ཡ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ནས་ཁ་ལ་ཡ་ད་འཇགས་བསྡད་ཡག་ཅིག་འདུག་ག་ད་དེ་དངོས་སུ་ད་སྦྱིན་པ་སྨོས་ཡོད་པ་ཡིན་དུས་ཙང་ནས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ཟེར་སྨོས་ཡོད་དུས་ད་བསོད་ནམས་ཀྱི་ཚོགས་ཆགས་ཀྱི་ཡོད་རེད། ད་ཡིན་ནའི་སོགས་སྒྲས་ཨ་ནི་བསྡུས་པའི་ཡེ་ཤེས་ཀྱི་ཚོགས་དེ་དེ་ནང་སླེབས་དགོས་ཀྱི་ཡོད་རེད། ཤེར་ཕྱིན་གྱི་ཉམས་ལེན་དེ་དེ་ནང་སླེབས་དགོས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཡང་དེ་ཨ་ནི་སངས་རྒྱས་ཚོགས་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བདག་ཟེར་ཡག་གི་ཚིག་དེ་གཅིག་དེའི་གཤམ་དེ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡག་གི་བདག་ཟེར་ཡག་གི་ཚིག་ཅིག་ཐོན་ཡོང་གི་འདུག་བ། འོ་ད་དེའི་བདག་ཟེར་ཡག་དེ་ཨ་ནི་དཔེར་ན་ཁ་སང་ཡང་ད་ཁ་སང་ཁེ་ཉིན་ཁེ་ཉིན་མེ་ཉིན་རེད། ང་ཚོ་དེ་བོད་སྐད་སེ་ར་ཆོས་སྒར་ལ་ཡ་ཚན་རིག་པ་མཉམ་དུ་སྐད་ཆ་བཤད་བྱས་ཚོགས་དུས་ཙང་ནས་ཨ་ནི་བདག་ཟེར་ཡག་དེ་གི་ད་ཅིག་ད་ཚང་མ་ལོག་གི་བདག་ཟེར་ཡག་དེ་ཁོ་གསལ་པོ་ཅིག་གི་རྣམ་དབྱེ་ཕྱེ་མ་ཐུབ་པ་མ་གཏོགས་ངའོ་སྙམ་པའི་བློ་ཚང་མ་ལོག་ཡོད་རེད་བ། ད་དུད་འགྲོ་ཚོ་ལ་ཡོད་རེད་བ། ད་མི་ལ་ཡ་ད་ཁྱད་པར་འདི་ཁོ་ཚིག་སྐད་ཅིག་ཡོད་པ་བྱས། ཨ་ད་དེའི་ཐོག་ནས་ཁོ་ཏོག་ཙམ་ཞིབ་ཚགས་པོ་བཏང་ནས་བཤད་ཡག་རེད། ཨ་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ད་འོ་གང་ལྟར་བདག་ཟེར་ཡག་འདི་འོ་ད་ཅིག་གང་ལྟར་མཐར་གཏུགས་ན་ཐ་སྙད་དུ་རང་མཚན་མི་ཤེས་པའི་ཨ་ནི་དབུ་མ་པའི་ད་བདག་ངོས་འཛིན་མིང་རྐྱང་བཏགས་ཡོད་ཙམ་གསུངས་བཞག་འོ་ད་དེ་ད་དངོས་གནས་དྲང་གནས་ཀྱི་དེ་རེད་ཤག་པའི་དཔྱད་པ་མཐར་ཐུག་པའི་ཨ་ནི་གང་ལྟར་འགྲེལ་བཤད་རེད་ཤག་དེ་བདག་གཅིག་པོ་སྐད་ཆ་མ་རེད། ད་བདག་གིས་མཚོན་པའི་སྣོད་བཅུད་ཡོངས་རྫོགས་ལོ་ཨ་ནི་བཏགས་དོན་རྩ་ནས་ཡོད་རྒྱུ་མེད་བསྡད་པ། ཨ་ནི་ཐ་སྙད་དུ་གྲགས་ཙམ་གྱི་སྒོ་ནས་ཨ་ནི་ད་ཕན་གནོད་བྱ་བྱེད་ཡོད་བསྡད་པ་ཅིག་གསུངས་བཞག་འོ་ད་དེ་ཆགས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་ད་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་ཚིག་དེ་དང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡག་གི་བདག་ཟེར་ཡག་གི་ཚིག་དེ་ཐོན་ཡོང་དུས་ཙང་ནས་ ཨ་ནི་ནམ་རྒྱུན་དང་དབུ་ཕར་གྱི་གཞུང་ཏོག་ཙམ་བལྟས་ནས་ད་ལྷག་པར་དབུ་མའི་གཞུང་བལྟས་ནས་ཅིག་རྒྱུས་ཡོད་ཏོག་ཙམ་ཡོད་པ་ཡིན་ན་ཨེ་ནོ་ད་ཚིག་བདག་བདག་ཟེར་ཡག་ཐོན་ཡོང་དུས་ཙང་ནས། ཏོག་ཙམ་གོམས་པ་ཡིན་ན་བདག་ཟེར་ཡག་ཚིག་དེ་ཐོན་པ་དང་ཨ་ད་བློ་ལ་སྣང་བ་ནང་བཞིན་ད་མི་རྟག་བསམ་པ་ཅིག་ཁོ་ལམ་སང་དྲན་ཐུབ་ཡག་ཅིག་གོམས་ན་དེ་འདྲ་སུ་ཡོང་ཡག་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་ཅིག་ད་ཅིག་ག་སོག་རེད་པ་གི་གོ་བ་བླངས་བྱས་ཨེ་བཏོན་པ་ཡིན་ན་སངས་རྒྱས་ཆོས་གསུངས་པ་ཨེ་ནི་ཤོ་ལོ་ཀ་གཅིག་པུ་དེ་ནང་ལོགས་ལ་ཡ་ཅིག་ཟབ་པ་དང་རྒྱ་ཆེ་བའི་ལམ། ལམ་གྱི་གནད་ཀྱི་ཆ་ཚང་ལ་འདུས་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་བ། འོ་ད་དེ་བློ་ལ་ཤར་བ་བྱས་ནས་འོ་དེ་ལྟ་བུའི་སེམས་བསྐྱེད་ཀྱི་སེམས་པ་བྱུང་ན་ཨེ་ནི་ཐེག་ཆེན་གྱི་ཆོས་སུ་སོང་བ་འོ་དེ་ཡོང་གི་ཡོད་རེད། འོ་འདུག་ཟིན་ད། ད་བྱས་ན་མཉམ་དུ་གསུངས་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་ཆོས་འབྲེལ་གྱི་ཐོག་ནས་ཕྱོགས་གླང་གི་རྣམ་ཐར་དང་། ཚད་མ་ཀུན་བཏུས་མཛད་པའི་སྐོར་རྣམས་དང་། ཚད་མ་ཀུན་བཏུས་བཀའ་ཁྲིད་མཛད་པ་བཅས། དེ་རིང་གི་གནས་ཚུལ་ཆ་ཚང་ཞུས་ཚར་བ་ཡིན།